ལ་ནི་ར་རྟགས་དང་ཆོས་ཅན་སོང་བ་དེ་ལྟར་ན་ཁྱད་གཉིས་ཡིན་ཞིང་དེ་ལྟར་ཡིན་ན་ཁྱད་ཀྱི་ཁྱད་པར་མ་ནོར་ལ་སོང་ཟེར་ན་འོ་དེ་ཡིན་འདུག་ཅི་ལ་ནི་ར་དེ་འབྱུང་ངེས་ཡིན་གྱི་ལ་ར། འདི་རེད་ཟེར་ནས་འཇིགས་པོ་བཙོ་ཡ་དེ་ཡོད་མ་རེད་ཟེར་བ་རེད་མི་འདུག་མི་ག་ར་ཅི་ད། ཁ་ས། དངོས་འབྲེལ་ནུས་པ་ཐོགས་པ་མེད་པ་ལ་ནི་རང་གི་དངོས་འབྲེལ་བཅད་པ་ལ། སུ་གང་གིས་ཀྱང་གེགས་བྱེད་པར་མི་ནུས་ཏེ་དངོས་འབྲེལ་ཐོགས་པ་མེད་པ་ལ་དང་། འདི་ལྟར་ཐལ་འགྱུར་བར་འགྱུར་རོ་ཞེ་ན། ཤེས་འདོད་མེད་པའི་ཕྱོགས་ཆོས་མ་གྲུབ་པར་བཤད་ཟིན་ཏོ། འདི་དེ་ག་རེ་ཟེར། ཆོས་ཅན་གཉིས་ལ་ཐེ་ཚོམ་ཟ་བ་ཀུན་ནས་མཚུངས་སོ་ཟེར་བ་ཧ་གོ་ལ་ར། ཀུན་ནས་མཚུངས་པ། ཀུན་ནས་མཚུངས་ཚུལ། ཆོས་ཅན་གཉིས་ལ་ཐེ་ཚོམ་ཟ་བ་ཀུན་ནས་མཚུངས་སོ། དེ་ནས་དེ་ཚོས་བཞག་རྒྱུ་ག་ས། རྟག་པ་ཚུལ་ལ་བཞག་རྒྱུ། རྟག་པ་ཧ་གོ་ར་རྟག་པ་ག་བརྒྱད་དོ། བརྒྱད་ནང་ནས་ནི་ག་ར། རྟགས་ཡང་དག་ཡིན་མིན་ག་ཚོད་ཡོད། དེ་ཚོ་འབའ་བྲིས་ནས་བྲིས་པ་རེད། རྟག་པ་དེ་ཚོ་རྟགས་ཡང་དག་ཡིན་བརྒྱད་ནང་ནས་རྟགས་ཡང་དག་ལ་ནི་ག་ར། རྟགས་ཡང་དག་ཡིན་མཁན་ག་ཚོད་དང་གསུམ་བརྗོད་ཟེར། གསུམ་ར། ཁྱེད་རང་སྤུན་ནི་རྟགས་ཡང་དག་ཅེས། རྒྱུ་གཅིག་འབྲས་བུ་གཅིག་པུ་བ། འབྲས་བུ་གཅིག་རྒྱུ་གཅིག་པུ་བ་རྟགས་ཡང་དག་ཡིན་པའི་གཏན་ཚིགས་ཀྱི། འབྲས་བུ་ཁྱབ་པ་ཆོས་ཅན་རྒྱུ་གཅིག་པུ་བ་འབྲས་རྟགས་སུ་འོག་ཏུ་འཆད་ཅིང་། གསུམ་དེ་ར། གསུམ་དེ་སོང་གསུམ་དེ་ར། རྟགས་ལྟར་སྣང་རེད་ལབ་ར། རྟགས་ལྟར་སྣང་ཡིན་ན་རྟགས་ལྟར་སྣང་ནང་ནས་གང་ག་མང་ཆེ་དེ་ཚོ་རེད་ཟེར་ར། ལྷག་ལྡན་གཏན་ཚིགས་ཀྱང་དེ་ར་ལྷག་ལྡན་གཏན་ཚིགས། ལྷག་ལྡན་ཡིན་ན་ལྷག་ལྡན་གྱི་ཡིན་པ། རྟགས་ལྟར་སྣང་མ་ཡིན་པ་དང་རྟགས་ལྟར་སྣང་གསུམ་པོ་ཁོ་རང་ག་ག་ཡིན་དེ་ཚོ་བྲིས། ཡིན་དེ་ཚོ་མ་ངེས་པའི་གཏན་ཚིགས་ཡོད་ཀྱང་གང་ག་མ་ངེས་པའི་གཏན་ཚིགས་ཡིན་ས་ཡོད་པ་རྟགས། བཅད་ངེས་ཡིན་ཏེ་ཟེར་ན་ག་རེ། ཡང་དག་ལྷག་ལྡན་ཆགས་ཀྱི་རེད་ད། བཅད་ངེས་ཡིན་ཏེ་རང་དོན་མིན་གྱི་མྱུ་གུ་བཅད་ངེས་ཡིན་ཏེ་ནི་ག་མྱུ་གུ་ཤེས་པའི་དྲི་བ་ཚོར་བའི་གཞི་ཡིན་པའི་ཕྱིར་ན་ནའོ་ཟེར། ད་མཐུན་ཕྱོགས་ལ་མཐུན་རེད་བ། བཅད་པ་ལ་མཐུན་ནི་ག་རེ། མི་མཐུན་ཕྱོགས་ལ་ལྡོག་པ་ཐེ་ཚོམ་དུ་བཅད་པ་དེ་རེད་ཟེར། མི་མཐུན་ཕྱོགས་ལ་ལྡོག་པ་ཐེ་ཚོམ་དུ་བཅད་པ་དེ་ཙང་ནི་ག་རེ་ཁོ། ཡང་དག་ལྷག་ལྡན་ཡིན་ཟེར་ཁོ་ཡང་དག་ལྷག་ལྡན། ཨ་ནི། རྒྱུ་གཅིག་འབྲས་བུ་རྟགས་ཡང་དག་དེ་ཡོད་མ་རེད་ཟེར་ཡོད་མ་རེད། རྟག་པ་བརྒྱད་འདི་ནི་ཡོད་མ་རེད། རྟགས་ཡང་དག་མ་ཡིན་པ་དེ་ལ། ཨ་ལས་འོང་འདི་འདི་རེད། དུས་མཉམ་རྫས་ཐ་དད་རྒྱུ་འབྲས་མེད་པའི་ཕྱོགས་རྟགས་མེད་པ་ནི་ཟེར་ཏེ་རྒྱུ་འབྲས་མེད་པའི་ཕྱོགས་རྟགས་མེད་པ་ནི་ནི་ག་རེ། མི་མཐུན་ཤེས་པ་འོག་མ་དང་ཟུར་པའི་མི་མཐུན་ཤེས་པ། འཕྲོས་འབྲེལ་ནས་ཚུད་པ་བཞིན་ཟེར་ཏེ། རྒྱུ་འབྲས་མེད་པའི་ཕྱོགས་རྟགས་མེད་པ་ནི་མི་མཐུན་ཤེས་པ་ག་ས་འོག་མ་དང་ཟུར་པའི་འོག་མ་དང་ལ་དུ་དེ་འདྲ་དེ་རང་རྩོད་པའི་འབྲེལ་ནི་ཆོས་ཅན། འཕྲོས་འདི་ལྷག་མ་འདི་ནི་ཆོས་ཅན་ཚུད་པ་ཡིན་ཏེ་འཕྲོས་པའི་འབྲེལ་དེ་དང་འཕྲོ་བ་ཅི་དང་ཚུད་པ་མཚུངས་པའི་ཕྱིར་ན་དེ་ཡང་ནི་ག་དེ་ལྟར་ཡང་དག་ལྷག་ལྡན་རེད། ཁོ་ཡང་དག་ལྷག་ལྡན་ཆགས་རེད། དེ་ནི། དེ་བ་དེ་ལ་གོ་ས། རྫས་ཐ་དད་དུས་མཉམ་པ་དང་མི་མཉམ་པ་གཉིས་ལས་སྔ་མ་ལ་ལྟོས་པ་སྐྱེས་ཀྱང་སྔ་ཕྱི་རྟགས་ལ་བརྟེན་པ་ཡིན་གྱི། གཉིས་རྟགས་སུ་མི་སྣང་ཞིང་ལན་ཚོགས་པ་བཞིན་ལན་ཚོགས་པ་བཞིན་ཟེར་ཏེ། ཚོགས་པའི་འབྲས་བུ་ནུས་པ་དང་འབྲེལ་བ་དང་འབྲེལ་ཏེ། ཅི་ཨ་ཡིན་ཅི་མ་རེད། སྔ་ཕྱི་རྟགས་ལ་བརྟེན་པ་ཡིན་གྱི་གཉིས་རྟགས་སུ་མི་སྣང་ཚོགས་པ་གཅིག་ལ་རག་ལས་པའི་གཟུགས་ལ་སོགས་པ་རུ་རྟོགས་པ། ཆོས་གཅིག་ཏུ་འབབ་པ་དེ་ཞི་བའི་རྒྱུ་ཅན་འགྱུར་བ་ཞིག་དེ་ལྟས་ནི་ག་རེ། དེ་ལྟས། ལྷག་ཏུ་བུ་རུ་གོང་བུ་དེ་དུ་ཆོས་ཅན། གང་ཟག་ད་ལྟ་བ་ཡོད་དེ། གང་ཟག་ད་ལྟ་བ་ཡོད་པའི་ཕྱིར་ན། དེ་རྟགས་དེ་ག་རེ་ད། རྟགས་ཡང་དག་མ་རེད་ཟེར་ད་ལྟ་དེ། རྟགས་ཡང་དག་མ་རེད་ད་དེ་དེ་ལྟ་བ་དེ་རྟགས་ཆོས་རྫས་ཐ་དད་དུས་མཉམ་པ་དེ། སྔ་ཕྱི་རྟོག་པ་གཅིག་ཀྱང་། རེད་བ། སྔ་ཕྱི་རྟགས་ལ་བརྟེན་པ་ཡིན་གྱི། ཇི་ལྟར་ལན་ཚོགས་པ་བཞིན་ཟེར་དེ་ཡང་ད་ལྟ་དེ་རེད་དེ། ཚོགས་པ་བཞིན་ལ་རག་ལས་པའི། བུ་རམ་རིགས་གཟུགས་གཉིས་པོ་དེ་ཁ་ནི་བུ་རུ་གོང་བུ་དེ་དུ་ཆོས་ཅན་བུ་རུ་ད་ལྟ་བ་ཡོད་དེ་བུ་རུ་ད་ལྟ་བ་ཡོད་པའི་ཕྱིར་ན་ནི་ག་རེ། དེ་མ་རེད། རྟགས་ཡང་དག་མ་རེད། རྟགས་ཡང་དག་མ་ཡིན་ན་རྟགས་ལྟར་སྣང་གསུམ་གྱི་ནང་ནས་ག་རེ་རེད་ལབ་ན་ག་ཕྱོགས་ཆོས་གྲུབ་ར། ཕྱོགས་ཆོས་གྲུབ་ནི། མ་ངེས་པ་རེད་ད། མ་ངེས་པ་ཡིན་ན་ནི། བུ་རུ་ད་ལྟ་བ་བུ་གཟུགས་ད་ལྟ་བ་ཡོད་པ་མཐོང་ཟེར་ལབ་ཡ་ཡོད་མ་རེད། འབྲེལ་བ་ཡོད་ཟེར། འབྲེལ་བ་ཡོད་མ་རེད་ཟེར། མ་ངེས་པ་རྟགས་ཡིན་པ་འབྲས་རྟགས་གང་ཡིན་རེད། ཁོ་བུམ་རོ་བུམ་གཟུགས་ད་ལྟ་བ་ཡིན་ན་བུམ་རོ་ད་ལྟ་བ་ཡོད་རེད། བུམ་རོ་ད་ལྟ་བ་ཡིན་ན་བུམ་གཟུགས་ད་ལྟ་བ་ཡོད་ཁྱབ་ར། ཁྱབ་པ་ཡོད་པའི་ཕྱིར་ཡོད་པའི་ཁྱབ་པ་ངེས་ར། འདི་ག་རེ་ལྟ་བ། ག་རེ་རེད། ད་ཅི་ལག་ལྡན་ཡིན། ལག་ལྡན་གཏན་ཚིགས་རེད་ཡོད་ར། ད་ས། བུམ་རོ་ད་ལྟ་བ་དེ་བུམ་གཟུགས་ད་ལྟ་བ་ཡོད་པ་ལ་མཐོང་ཟེར་དེ། ཡོད་པ་ལ་མཐོང་ཟེར་ཡ་མི་འདུག་རྗེས་ཁྱབ་པ་བཀོད་པར་རྟགས་སུ་མི་རུང་ཞེས་ངེས་དོན་བྱེད་པ་སྔ་མ་དང་། ད་ལྟ་དེ་ར། འདི་རྟགས་སུ་བསྟན་སོང་བ། བཀོད་པ་ནི་རྟགས་སུ་མི་རུང་ཞེས་ངེས་དོན་བྱེད་པ་འོག་མ་དང་། ངེས་དོན་བྱེད་པ་འོག་མ་དེ་ར། ཙམ་གྱིས་འབྲས་བཅས་མཐོང་བ་ཡིན། ཚུལ་ལ་ཆ་ཅན་ལ་སོགས་ཞེས་གཏན་ཚིགས་བཤད་པ་ཚད་ལྡན་རྣམས་ཁྱོད་ཀྱི་སྐྱེས་བུ་ཕ་རོལ་པོ་དེ་ཆོས་ཅན། ཆ་ཅན་ཡིན་ཏེ་ཚིག་སྨྲ་བའི་ཡུལ་ཞེས། དེ་ཡང་ཡང་དག་ལ་བརྟེན། དེ་ཡང་དག་ལ་བརྟེན། ཨ་ནི་འབྲས་བུ་ཁྱབ་པ་ཅན་གྱི་རྒྱུ་གཅིག་པུ་བ་འབྲས་རྟགས་སུ་འོག་ཏུ་བསྟན་ཅིང་ཞེས་དེ་འོག་ཏུ་བྲིས་ཤིང་། རྒྱུ་ལ་ཚོགས་པ་དང་མ་ཚོགས་པ་གཉིས་ལས། ཚོགས་པ་ལས་ཕྱི་མའི་ཕུང་ནི་རང་བ་མ་ཚོགས། འབྲས་བུ་རང་བ་ཕུང་བ་མི་ནུས་པ་མ། འབྲས་མ་ཚོགས་པ། འབྲས་མ་ཚོགས་པའི་འབྲས་བུ་ནི། དོན་བྱེད་པ་དང་སྲིད་པའི་ཕྱིར་ལ་དང་། རྒྱུ་མ་ཚོགས་པ་རེད། རྒྱུ་མ་ཚོགས་པའི་འབྲས་བུ་ནི་རྗེས་སུ་དཔོག་པ་གང་ཡིན། མ་མ་དེ་ནི་མི་ནུས་ཤིང་། རིགས་ལ་གདུལ་བྱ་བྱེད་པོ་ཞེས་སོ། རིགས་ལ་གདུལ་བྱ་བྱེད་པོ་ཞེས། འདི་ཡི་སྐྱེས་བུ་ཕ་རོལ་པོ་དེ་ཆོས་ཅན། ཆ་ཅན་ཡིན་ཏེ་ཡོད་ན་ག་རེ། དབང་པོ་ལུས་རྗེས་དབང་པོ་དང་བའི་ཕྱིར་ཟེར་བ་ལ། ལུས་རྗེས་དབང་པོ་དང་བའི་ཕྱིར། དེ་ཡང་ནི་ག་རེ། ལུས་རྗེས་དབང་པོ་དང་བ་དེ། ཆ་ཅན་ལ་མཐོང་། ཚིག་སྦྱོར་དེ་ཡང་ཡང་དག་ལ་དེ་རེད་དམ། ལུས་རྗེས་དབང་པོ་དང་བའི་ཟེར་བ་རེད། ལུས་རྗེས་དབང་པོ། ཤ་ཡ་བརྒྱ་ནི་དབང་པོ་དེ་ཚོ་རྩེ་རྩེ་རུ་ཞུགས་ཡོད་ཞེས་ཚིག་པ་དེ་ཡང་ནི་ག་རེ། ཆ་ཅན་ལ་མཐོང་རེད་བ་ཟེར་བ་དང་། འདི་མཐོང་། སྔ་མའི་འབྲས་བུ་བཅས་རང་དང་འབྲས་བུ་བཅས་པ་གཉིས་ཀྱི་ནང་ནས་བཅས་རང་སྤོང་ནི་རྟགས་ཡང་དག་ཅེས་པ། བཅས་རང་སྤོང་ནི་རྟགས་ཡང་དག་ད་ལྟ་དེ་ལ་ནི་ག་རེ། རྒྱུ་ཚོགས་པ་དང་འབྲས་བུ་བཅས་པ་སྤོང་བ་གང་ཡིན། ས་འདི་བཅས། ཨ་ནི་བཅས་པ་སྤོང་ན་ནི། རང་སྣང་རང་བཞིན་རྟགས་སུ་འདོད་ཅིང་། བཅས་པ་སྤོང་ན་ནི། མ་ངེས་པ་ནི་ཉིད་ཡིན་ཏེ་གེགས་བྱེད་པ་དང་སྲིད་ཕྱིར་རོ། ག་རང་སྤོང་ནི་རང་བཞིན་གྱི་རྟགས་ཡང་དག་ཅེས། ནི་རང་བཞིན་ཡིན་པར་བརྗོད་ཟེར་ནས་ཅི་སྐད་ནི་ག་རེ། ཡིན་ན་ར་ར། ཨ་སོ་རྟགས་དེ་ན་ཁོ་ཚོ་རྟགས་ཡང་དག་རེད་ཅེས་ཡིན་ཟེར་བ་ལ། ཡིན་ན་དེའི་ནང་ནི་ག་རེ། ཁོ་ཚོ་ད་འབྱུང་ངེས་ཟེར་བ། རྟག་པ་དེའི་ནང་ནས་འབྱུང་ངེས་ཟེར་བ་ར། ཆེས་ཟེར་ཡོང་བ་ད་ག་ལ་ནི། རྐྱེན་ངེས་པའི་ཁྱབ་པ་མེད་དེ་ནི་ག་དེ་ག་དེ་ཚོགས་པ། སྐད་ཅིག་སྔ་མ་དང་དེ་དག་འབྲེལ་ཞིང་ལྟོས་པའི་ཟེར་དེ་ཁོ་ཚོས་ཡང་ནི་ག་རེ། འབྱུང་ངེས་ལ་ལབ་རོ། ཁོ་ཚོ་འབྱུང་ངེས་ལ་ལབ་རོ། འབྱུང་ངེས། འབྱུང་ངེས་ལ་ནི་གཅིག་པ་རེད། ཆེ་ཆེ་ཟེར་ཡོང་བ་ད། རྐྱེན་ངེས་པོ་ནི་རྟགས་ཡང་དག་མ་ཡིན་ཟེར་ན་དེ་ལ་ལུང་དུ་དྲངས་ཆོག་རོ། རྐྱེན་ངེས་པོ་ནི་རྟགས་ཡང་དག་ཡིན་ཟེར་ན་ནི་མ་ཡིན་པ་ཐག་ནི་ག་རེ། དེ་དག་ནི་ག་རེ། རྟགས་དང་ཆོས་ཅན་བཟུང་བ་དེ་དག་ནི་རྐྱེན་ངེས་ཡིན་གྱི། དེ་དག་ཡིན་ན་བཅས་པའི་ཁྱབ་པ་མ་མེད་ལ་ཟེར་བ་རེད། དེ་ཁོ་ཚོས་དགོངས་འགྲེལ་བྱ་བ་རེད། དགོངས་འགྲེལ་བྱ་བ་རེད། འདི་ཚོ་འབའ་རྗེས་ནི་རེད། འདི་ཚོ་ནི་ག་རེ། དེ་ནས་ནི་ག་ཚོད་དེ་སྐད་ཆ་བཏང་སོང་ན་ག་ཟེར་གི་འདུག་ཁོ་རང་བཞིན་གྱི་རྟགས་ཡང་དག་ཡིན་ཟེར་བ་ར། འོ་དེ་ཕྱི་རོལ་གྲུབ་པའི་ཚོགས་པ་ཚོ་གཞན་ཆོས་ཅན། རང་རིག་ལུགས་ཀྱི་མྱུ་གུ་རྐྱེན་ངེས་ཡིན་ཏེ་ཟེར་ན་ནི་འགྲིག་པ་རེད། བཅས་རང་ཡིན་ཏེ་ཟེར་ན་ནི་འགྲིག་པ་རེད། བཅས་རང་ཡིན་ཏེ་ནི་ག་རེ། འོ་དེ་ཕྱི་རོལ་གྲུབ་པའི་ཚོགས་པ་ཚོ་གཞན་ཡིན་པའི་ཕྱིར་ཟེར་ན། དེ་ལྟར་དུ་ཆོས་ཅན། ད་རྐྱེན་ངེས་ཡིན་ཏེ། ཟེར་ན་ཁྱབ་པ་མ་ངེས་ཏེ། རྐྱེན་ངེས་ཡིན་ཏེ་ཟེར་ན་ད་ཁོ་ཚོ་འབྱུང་ངེས་ཡིན་ཏེ་ཟེར་ས་ཅིག་ད་སོ། འབྱུང་ངེས་ཡིན་ཏེ་ཁྱབ་པ་མ་ངེས་ཏེ། ད་ནི་ག་རེ་འབྱུང་། རང་རིག་ལུགས་ཀྱི་མྱུ་གུ་འབྱུང་བ་ལ་ནི་ག་རེ། གེགས་སྲིད་པའི་ཕྱིར་རོ། གེགས་བྱེད་པ་དང་སྲིད་ཕྱིར་རོ། མ་ངེས་པ་ནི་ཉིད་ཡིན་ཏེ། གེགས་བྱེད་པ་དང་སྲིད་ཕྱིར་རོ་ཟེར་དེ་ལ་འདྲ་བ། གེགས་བྱེད་པ་དང་སྲིད་པའི་ཕྱིར། གེགས་བྱེད་པ་དང་སྲིད་པའི་ཕྱིར་ལ་ནི་ཨ་ནི་ཁ་སང་ཅིག་ལ་སོགས་ཆོས་ཅན་དེ་ཚོ་ནི་རྟགས་སུ་བཏང་བ་ད་དེ་ཨ་ནི་ག་ས། དེ་སྤྱི་ཙམ་པ་དེ་བཞག་དང་དེ་ལྟར་སྤྱི་ཡིན་པའི་ཕྱིར། དེ་འདྲ་ལ་ནི་རྟགས་ཡང་དག་ཡིན་པར་ཐལ་ལོ། འབྱུང་ངེས་ཡིན་ཏེ། ཆོས་ཅན་ད་ལྟ་དེ། དོན་དག་གང་ག་བར་སྒྲིག་ཚར་ནས་རེད་བ། བར་སྒྲིག་ཚར་ནས་སྔ་ཕྱི་རྟགས་ལ་བརྟེན་པའི་གཙོ་བོ་གང་ཟག་ཡང་དག་གི་ཁྱབ་པ་གསུམ་དུ་མ་འདུས་པར་དགག་པ་ཟེར་གྱི་རེད་བ། དེ་ཡང་ནི་བར་སྒྲིག་གི་ནི་ག་རྟགས་ཡང་དག་གསུམ་པོ་གང་རུང་མ་ཡིན་མཁན། རྟགས་ཡང་དག་ཅི་འདུག་ཟེར་ལབ་པ་ར། རྟགས་ཅན་བཞི་པ་ཟེར་ན་ཟེར། དེ་ལབ་པ་དེ་ཡང་ཁ་ཅིག་གིས་རྟགས་དེ་དངོས་སུ་བཀོད་དེ་ཟེར། བརྟག་པ་བརྒྱད་བྱས་པ་ར་སོ། བརྟག་པ་བརྒྱད་བྱས་པ་དེ་ནི་ག་རེ། དང་པོ་བརྟག་པ་བརྒྱད་བྱས་པ་དེ་ནི་ག་རེ། ཁ་ཅིག་གིས་དེ་འདྲའི་རྟགས་ཀྱི་རྫུན་ཟེར་བ་དེ་ལ་ནི་ག་རེ། ཐལ་ཆེན་འགོག་པའི་རིགས་པའི་སྒོ་ནས་བྱས་ནས་ནི་ག་རེ། བརྟག་པ་བྱས་པ་རེད། བརྟག་པ་བྱས་པ་མ་ཡིན་པ་དང་དེ་ལས་རྟགས་དེ་ལ་བརྟག་པ་དེ་བརྟག་པ་བྱས་པས་མེད་པའི་ཕྱིར་ཟེར། མེད་པ་དང་ནི་ག་རེ། རྒྱུ་ཚོགས་པའི་འབྲས་བུ་སྐྱེ་བ་དཔོག་པ་དེ་རྟགས་དེ་དངོས་སུ་བཀོད་པའི་ཕྱིར་ཟེར། ཁ་ཅིག་ཁོ་རང་ལ་སོ། རྒྱུ་ཚོགས་པའི་འབྲས་བུ་རྗེས་སུ་དཔོག་པ་དེ་ཡང་ནི་ག་རེ། རྟགས་ཀྱི་འདུག་ཟེར་ནས། རྟགས་ཡང་དག་གསུམ་ལ་འདོད་ཀྱི་མི་འདུག་ནི་ག་གྲངས་ངེས། གསུམ་དུ་གྲངས་ངེས་མི་འདུག་གྲངས་ངེས་ཀྱི་མི་འདུག་ཟེར་ལབ་ཀྱི་ར། འོ་དེ་རྟགས་དེ་དངོས་སུ་བཀོད་པའི་ཕྱིར། ཁ་ཅིག་གི་རྟགས་དེ་ཟེར། ཁ་ཅིག་གི་རྟགས་ཡང་དག་གསུམ་དུ་མ་འདོད་མཁན་གྱི་ནི་ག་རེ། བརྟག་པ་བྱེད་མི་དགོས་པར་ཐལ་ཟེར་བ་རེད། ཁ་ཅིག་ཁོ་རང་ཁ་ཐད་ཀར་དངོས་སུ་བཀག་ནས་འགྲིག་པའི་ཕྱིར། ད་ཁ་ཅིག་གིས་རྟགས་ཡང་དག་ཅིག་འདོད་འདོད་ཅིག་འདོད་ཟེར་ལབ་ན་ནི་ག་རེ། ཡོད་ས་རེད་ཟེར་འདོད་ཅིག་མ་ལབ་བྱས། དངོས་སུ་དེ་ནི་ག་རེ། རྟགས་ཡོད་པ་མ་ལབ་ན་བརྟག་པ་བྱེད་དགོས་ར། དེ་འདྲ་ལབ་ཀྱི་དེ་འདྲ་ལབ་ཀྱི་ཡོད་ཟེར་བརྟག་པ་བྱེད་དགོས་ར། དེ་འདྲ་ལབ་ན་དེ་འདྲ་དེ་འདྲ་ལབ་ན་དེ་འདྲ་རེད་ཟེར་ལབ་དགོས་ར། དེ་མ་ཡིན་པ་ཅིག་ཁ་ཅིག་གིས་རྟགས་དངོས་སུ་བཀོད་སོང་ན་ནི་ག་རེ། ཁྱོད་རང་གི་རྟགས་དེ་བརྟག་པ་བྱེད་མི་དགོས་པར་ཐལ་ནི་ག་རེ། ཁྱོད་རང་རྟགས་དེ་ནི་ག་རེ་རང་ལུགས་ཀྱི་རྟགས་ཡང་དག་མ་ཡིན་པའི་ཕྱིར་ལབ་ན་འགྲིག་གི་རེད། ད་ནི་ཁོང་ཚོ་ཡིག་ཆ་ནང་དུ་རྟགས་དེ་དངོས་སུ་བཀོད་པ་རེད་ཟེར་དེ་འདྲ། ཚོགས་པ་གཅིག་ལ་རག་ལས། ཚོགས་པ་གཅིག་ལ་རག་ལས་པས་ཟེར། ཨ་ཙི་རྫས་ཐ་དད་ཀྱི་དོན་སྣང་བ་ས་དེ་དེ་འདྲ་དེ་ཀུན་དངོས་སུ་བྱས་རེད་ཟེར་མི་བཟོ་དེ་ཞིག་པ་མ་རེད། རྟགས་དེ་འདྲ་དེ་རྟགས་ཡོད་རྟགས་འདུག་ཟེར་ཏེ། རང་འགྲེལ་ནས་དེ་དངོས་སུ་བཀོད་ཡོད་ར། རང་འགྲེལ་ནང་སོ། དངོས་སུ་བཀོད་དགོས་ར་སོ། རྟགས་དེ་འདྲ་ཅིག་འདུག་ཟེར། རྒྱུ་ཚོགས་པ། རྒྱུ་ཚོགས་པ་རྟགས་སུ་བཀོད་ནས་ནི་ག་རེ་འབྲས་བུ་སྐྱེ་རོ་སྐྱེ་བ་དཔོག་པ་ཅིག་འདུག་ཟེར། དེ་ནི་ག་རེ་རྟགས་ཡང་དག་མ་ཡིན། རྟགས་ཡང་དག་རེད་ཟེར་ནི་ག་རེ་རྟགས་ཡང་དག་གསུམ་ལ་འདོད་ཀྱི་མི་འདུག་ཟེར་ལབ་འོ་ར་ད། ཁ་ཅིག་གིས་དེ་ལབ་འོ་ར། དེ་ནི་ག་རེ། དེ་ཚོ་ཡིག་ཆ་ན་བྲིས་ཡོད་ཟེར། རྟགས་དེ་བཀོད་ཀྱི་ཡོད་ཟེར་གྱི་ཡོད་རེད། ལྟར་སྣང་གི་ཆགས་པ་ཡང་དག་ཏུ་འགྲོ་བ་དགག་པ། འདུག་ཐེག་པ་གསུམ་དུ་མ་འདུས་པ་དགག་པ་ཟེར་ཏེ་རྒྱུ་རྟགས་དེ་བཀོད་དེ་དང་པོ་ནི་ཡོད་དེ། རྒྱུ་ཚོགས་པའི་འབྲས་བུ་སྐྱེ་བ་དཔོག་པ་ལ་རྟགས་གཞན་བཞི་པ་འདོད་པ་དགག་པ། ཚོགས་པ་གཅིག་ལ་གཏོགས་པའི་རྟེན་གཞན། རྟེན་རྟགས་གཞན་བཞི་པ་འདོད་པ་དགག་པ་གཉིས་སུ་ཡོད་དེ། དང་པོ་དེ་གལ་ཏེ་ཚོགས་པའི་འབྲས་བུ་ནོག་པ་ནི་རྗེས་སུ་འགྲོ་བ་གང་ཡིན་པ་དོན་གཞན་ལ་ནི་དེ་ནི་རང་བཞིན་ཡིན་པར་བརྗོད་བྱ་དེ་རེད་པ། དོན་ནི་ཀྱི་ཕ་རོལ་པོ་དེ་ནི་རྣམ་གསུམ་ཉིད་ཅེས་པ་མི་འཐད་དེ། ཅེས་པ་ནི་མི་འཐད་དེ། ཉེ་དུ་ཕྱི་རོལ་དུ་ཞེན་ཚོགས་པ་ཚོགས་པའི་ལ་ལུ་སྐྱེ་འགྱུར་གྱི་ཞེན་དུ་བྱས་པ་དེ་ནི་གཞན་ང་འདྲ་མི་ཞིག་ཉེ་རུ་དོན་ངོ་སྒྲུབ་པའི་རྟགས་ཡང་དག་ཡིན་ཏེ། རྟགས་ཡང་དག་གང་ཞིག་དེས་དེའི་རྟགས་གསུམ་པོ་ཕ་རོལ་མ་ཡིན་པའི་ཕྱིར། ཞེས་རྩོད་པ་ན་ཇི་ལྟ་བུ་དེ་བཀོད་དགོས་པ་དང་རྟགས་དེ། དེ་བཀོད་ཟིན་ན་ག་རེ། ལྟར་སྣང་གི་ཁྱབ་པ་ཡང་དག་གི་ཁྱབ་པ་གསུམ་དུ་མ་འདུས་པ་དགག་པ་དེ་ལ་ནི་ག་རེ། བརྟག་པ་བྱེད་མི་དགོས་པ་དང་ནི་ག་རེ། དེ་ཡིན་པའི་ཕྱིར་གོ་ས། རྟགས་དངོས་སུ་བཀོད་པའི་ཕྱིར། རྟགས་དངོས་སུ་བཀོད་ན་དེ་ནི་ག་རེ། བརྟག་པ་བྱེད་མི་དགོས་པ་དང་རང་ལུགས་ལ་ནི་ག་རེ། དྲང་ངེས་ལ་གནོད་ཀྱི་མ་རེད། རང་བཞིན་གྱི་རྟགས་ཡང་དག་རེད་ཟེར་ནས་ད་ཐད་ཀར་བཀག་ནས་འགྲིག་པའི་ཕྱིར། བཀག་ནས་འགྲིག་པའི་ཕྱིར། ཁོང་ཚོས་དེ་བཀོད་ཀྱི་རེད། དེ་འདྲ་དེ་བཀོད་ཀྱི་རེད། དེ་ནས་དེ་འདི་ལྟར་འདུག་པ་དེ་ལ། བརྟག་པ་བྱེད་མི་དགོས་པ་དེ་རྟགས་དངོས་སུ་བཀོད་པའི་ཕྱིར། དང་པོ་དེ་འདྲའི་འགྲོ། ད་དེ་འདྲའི་འགྲོ་ནས་ནི་ག་དེ་འདྲའི་དེ་ཆོས་ཅན། རང་འབྲས་ནས་ཀྱི་མྱུ་གུ་སྐྱེ་ངེས་ཟེར་ན་འདི་ག་རང་འབྱུང་ངེས་མ་ཡིན་ཏེ། འབྱུང་ངེས་ཡིན་པའི་ཁྱབ་པ་མེད་དེ། ཧ་ལོ། གལ་ཏེ་ཚོགས་པའང་སྐད་ཅིག་སྔ་མ་དང་ཆོས་ཉིད་འགྲོ་བ་ན་གང་དང་གང་ལ་འབྲེལ་ཞིང་ལྟོས་པའི་ཕྱིར་ལ་ནི་ག་གེགས་བྱེད་པ་སྲིད་པའི་ཕྱིར་ལ། གེགས་བྱེད་པ་སྲིད་པའི་ཕྱིར་ལ་ན། ཁྱོད་དང་ནི་ག་རེ་རང་འབྲས་ནས་ཀྱི་མྱུ་གུ་སྐྱེ་བ་ལ་ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མའི་དགོངས་པ་ན་གང་དང་གང་དུ་འབྲེལ་ཞིང་སྤེལ་བ་ལ་ལྟོས་ནའང་། ཁྱོད་རང་འབྲས་ནས་ཀྱི་མྱུ་གུ་འབྱུང་ངེས་མ་ཡིན་པས་ཁྱབ་ཟེར། འབྱུང་ངེས་ཡིན་པའི་ཁྱབ་པ་མེད་པས་ཁྱབ་ཟེར། འབྱུང་ངེས་ཡིན་པའི་ཁྱབ་པ་མེད། འབྱུང་ངེས་ཡིན་པའི་ཁྱབ་པ་མེད་པས་ཁྱབ་ཟེར། འབྱུང་ངེས་ཡིན་པའི་ཁྱབ་པ་མེད་དེ་ཟེར་བ་རེད། འབྱུང་ངེས་ཡིན་པའི་ཁྱབ་པ་མེད་དེ་ནི་ག་རེ། ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མ་རྣམས་ཀྱི་ནི་ག་རེ་འབྲེལ་ཞིང་ལྟོས་པའི་ཕྱིར་ལ་གེགས་བྱེད་མི་བྱེད་པ་དེ་སྲིད་པའི་ཕྱིར་ཟེར་གི་ར། ཅི་ལ་ན་བ་སོ། གཅིག་ཏུ་གྱུར་པའི་ཚོགས་པ་ཚོགས་ཤིང་ཆོས་ཅན་ཟེར། ད་རང་འབྲས་ནས་ཀྱི་མྱུ་གུ་ཁྱོད་ལ་རང་འབྲས་ནས་ཀྱི་མྱུ་གུ་འབྱུང་ངེས་ཡིན་པའི་ཁྱབ་པ་མེད་པར་ཐལ། མེད་པར་ཐལ་ནི་ག་རེ། ཁྱོད་ཀྱི་རང་འབྲས་ནས་ཀྱི་མྱུ་གུ་སྐྱེ་བ་ལ། ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མ་ནུས་པ་དང་གང་དང་གང་ནས་འབྲེལ་ཞིང་ལྟོས་པའི་ཕྱིར། འདི་ལ་ར། འདི་དེ་བཏང་ཡ་རེད། དེ་ནས་ནི་ག་རེ། འོ་དེ་ག་སྟོན་པ་དེ་ཚོ་བཏང་ན་འགྲིག་ག་རེ། གང་ཟེར། ཚོགས་པ་སྐད་ཅིག་སྔ་མ་དང་ཕྱི་མའི་ནུས་པ་ན་གང་ནས་གང་དུ་འབྲེལ་ཞིང་ལྟོས་པའི་ཕྱིར། འབྲེལ་ཞིང་ལྟོས་པའི་ཕྱིར་ཟེར་ན་ནི་ག་རེ་འབྱུང་ངེས་ཡིན་ཏེ། འབྱུང་ངེས་མ་ཡིན་ཏེ་ག་རེ། འབྱུང་ངེས་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། འབྱུང་ངེས་ཡིན་པས་ཁྱབ་པ་མེད། འབྱུང་ངེས་ཡིན་པས་ཁྱབ་པ་མེད། ད་འབྱུང་ངེས་ཡིན་ན་དེ་སྒྲ་གང་དུ་ཡིན་ཅན་ཡིན་པའི་ཕྱིར་ལ་ལོག་ས་རང་མ་རེད། འབྱུང་ངེས་ཡིན་ནི་ག་རེ་སྐྱེ་ངེས་ཡིན། སྐྱེ་ངེས་ཡིན་འབྱུང་ངེས་མ་ཡིན་ཟེར་ཡ་རེད། སྐྱེ་ངེས་ཡིན་པས་ཁྱབ་པ་ཡོད་ནི་ག་རེ། འབྱུང་ངེས་མ་ཡིན་ཟེར། འདི་ལ་ནི་ད་ལྟ་དེ་འུ་ཚུགས་བཏང་། དེ་ནས་ནི་ག་དེ་འདྲའི་རྟགས་དེ་ཆོས་ཅན། ད་རང་ལུགས་ལ་ནི་ག་དེ་འདྲ་ཡི་ཚོགས་པ་ཚོགས་པའི་ཞིང་ཟེར་ལ། ཚོགས་པ་ཚོགས་པའི་ཞིང་། དེ་ཚོ། དེ་ཚོ་པ་གང་ག་བ་བྲིས་པ་བྲིས་ནས་ནི། དུས་ཚོད་ཞེ་དྲག་རིང་གི་མེད་ན་དེ་འདྲ་རེད་བ། ཨ་ནི་རྒྱུ་ཚོགས་པ་དང་རྒྱུ་མ་ཚོགས་པ། རྒྱུའི་དོན་ག་རེ་བཞག་རྒྱུ་ཚོགས་པའི་དོན་ག་རེ་བཞག་རྒྱུ་མ་ཚོགས་པའི་དོན་ག་རེ་བཞག་རྒྱུ་མ་ཚོགས་པ་དང་རྒྱུ་ཚོགས་པའི་དོན་དེ་ཚོ་བཞག་ས་ར་ས་བོ་དེ་བྱེད་ཀྱི་རེད། རྒྱུ་ཚོགས་པ་ཟེར་ན་ག་འདྲ་ཞིག་ལབ་པ་རེད། དོན་ག་རེ་བཞག་དེ་ཚོ་བ་མེད། ད་ལྟ་རྟག་པ་ཚོ་གང་ག་བ་བྲིས་དེ་འདྲ་བྱས་ནས་དུས་ཚོད་ཞེ་དྲག་རིང་གི་མེད་ན། ང་ཚོས་བྲིས་ཤོག་ལབ་སོང་། དེ་ཚོ་མང་པོ་རེད་འདུག་ཁོ་བྲིས་པ་ཡོད་མ་རེད། ད་དེ་ནས་དེ་དང་དེ་ནས་ནི་ག་འབྱུང་ངེས་མ་ཡིན་ཏེ། འབྱུང་ངེས་ཡིན་པས་ཁྱབ་པ་ཡོད། འབྱུང་ངེས་ཀྱི་རྒྱུ་མཚན་ད་ལྟ་དེ་བ་མ་དེ་འདྲ་གི་ཁོ་ཚོས་འབྲེལ་ཞིང་ལྟོས་པའི་དེ་དེ་ལ་ར། འབྲེལ་ཞིང་ལྟོས་པའི་ཕྱིར་ཟེར་དེ་ལ། འབྲེལ་ཞིང་ལྟོས་པའི་ཕྱིར་ཟེར་དེ་འདྲའི་རྟགས་དང་ཆོས་ཅན་སོང་བ་དེ་དག་ནི་ག་རེ་ཚོགས་པ་ཚོགས་པའི་ཞིང་ཡིན་པས་ཞེས་པ་ད་ཚོགས་པ་ཐམས་ཅད། ཚོགས་པ་ཚོགས་པའི་ཞིང་། ཚོགས་པ་ཚོགས་པའི་ཞིང་ཡིན་ཙང་ཚོགས་པ་ཚོགས་པ་ཟེར་དེ་རང་ལུགས་ལ་ཡ་རྒྱུ་ཚོགས་གྲངས་ཚང་ཟེར། རྒྱུ་ཚོགས་པ་ལ་སོགས་རྒྱུ་བཞི་རེད་ཞེས། རྒྱུ་ཚོགས་ཟེར་ཡ་དེ་རང་རིག་གནས་ཀྱི་མྱུ་གུའི་རྒྱུ་ཚོགས་པ་ལ་སོགས་རྒྱུ་བཞི་རེད་ཞེས། རྒྱུ་ཚོགས་གྲངས་ཚང་ཟེར་གྱི་ར། རྒྱུ་ཚོགས་གྲངས་ཚང་ཡིན་ཟེར་ཡ་དེ་རང་རིག་གནས་ཀྱི་མྱུ་གུའི་རྒྱུ་ཚོགས་གྲངས་ཚང་ལ་སོགས་རྒྱུ་བཞི་རེད་ཞེས། རང་རིག་གནས་ཀྱི་མྱུ་གུའི་རྒྱུ་ཚོགས་གྲངས་ཚང་ལབ་པ་རེད། ག་རེ་རྒྱུ་ཚོགས་གྲངས་ཚང་ལབ་པ། ཚོགས་པ་ཡིན་ན་རང་ལ་འབྲས་བུ་ཅིག་ཅིག་བྱེད། རྒྱུ་ཚོགས་ཅིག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 ་ངས་འདི་ཆོས་ལུགས་དྲི་ཞིམ་ཚོགས་པ་ཚོགས་པའི་ཞིང་དེ་ཆོས་ཅན། རང་རིག་གནས་ཀྱི་མྱུ་གུའི་རྒྱུ་ཚོགས་གྲངས་ཚང་ཨ་ཡིན་ཟེར། དེ་ལྟར་རང་རིག་གནས་ཀྱི་མྱུ་གུའི་རྒྱུ་ཚོགས་གྲངས་ཚང་ཡིན་པ་དང་། རེད་དོ། རང་རིག་གནས་ཀྱི་མྱུ་གུའི་རྒྱུ་ཚོགས་གྲངས་ཚང་ཡིན་ན། འདི་ལ་འདི་ཚོ་བཏང་བ་རང་རིག་གནས་ཀྱི་མྱུ་གུ་ལ་རྒྱུ་ཚོགས་གྲངས་ཚང་ཡིན་ནའང་། རང་རིག་གནས་ཀྱི་མྱུ་གུའི་རྒྱུ་བཞི་རེད་ཟེར། རེད་དོ། རང་རིག་གནས་ཀྱི་མྱུ་གུའི་རྒྱུ་ཡིན་ན་ཁྱོད་རྟོགས་སོང་ན་ཡང་རང་རིག་གནས་ཀྱི་མྱུ་གུའི་རྒྱུ་རྟོགས་པས་ཁྱབ་པས་ཟེར། རང་རིག་གནས་ཀྱི་མྱུ་གུའི་རྒྱུ་རྟོགས་པས་ཁྱབ་པར་ཐལ་ཟེར། ཁྱོད་རང་རིག་གནས་ཀྱི་མྱུ་གུའི་རྒྱུ། རང་རིག་གནས་ཀྱི་མྱུ་གུའི་རྒྱུ་ཡི་ཁྱབ་པ་དང་བཅས། རང་རིག་གནས་ཀྱི་མྱུ་གུའི་རྒྱུ་ཡི་ཁྱབ་པ་དང་བཅས་པའི་ཚོགས་པ་ཚོགས་པའི་ཞིང་རྟོགས་པས་ཁྱབ་པས་ཟེར། ཁྱབ་པ་དང་ཚོགས་པ་ཚོགས་པའི་ཞིང་ཁོ་རང་རང་རིག་གནས་ཀྱི་མྱུ་གུའི་རྒྱུ་ཡི་ཁྱབ་པ་དང་བཅས་རྒྱུ་བཞི་ཡིན་པས་ཟེར། དེ་ལྟ་བུ་དེ་ཡིན་ན། ཁྱོད་ཡང་ནི་ག་རེ། རང་རིག་གནས་ཀྱི་མྱུ་གུའི་རྒྱུ་ཡིན་ན་ཁྱོད་རང་རིག་གནས་ཀྱི་མྱུ་གུའི་རྒྱུའི་ཁྱབ་པ་དང་བཅས་པའི་ཡང་ཞིང་ཡིན་པས་མ་ཁྱབ་པར་ཐལ། ཁྱབ་པ་དང་བཅས་པའི་ཞིང་ཡིན་པས་ཨེ་ཁྱབ་ཟེར་བ། དཔེར་ན་ཁོང་ཚོས་འདི་འདྲ་ལབ་ར། གཟུགས་དེ། ཕྱི་རོལ་དོན་དུ་གྲུབ་པའི་ཁྱབ་པ་དང་བཅས་པའི་གཟུགས་ཡིན་ཟེར་བ། གཟུགས་དེ་ཕྱི་རོལ་དོན་དུ་གྲུབ་པའི་ཁྱབ་པ་དང་བཅས་པའི་གཟུགས་ཡིན་ཟེར་བ། དེ་ནང་བཞིན་ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཡིན་ཏེ། གཟུགས་ཁྱབ་པར་བྱེད་པ་དེ་ཡིན་ཏེ་ནི་ག་རེ། འདི་ཚོགས་པ་ཚོགས་པའི་ཞིང་དེ་རྟོགས་ན་ཡང་རང་རིག་གནས་ཀྱི་མྱུ་གུའི་ཁྱབ་པ་དང་བཅས་པའི་རྒྱུ་ཡིན་པ་རྟོགས་དགོས་པར་ཐལ། ཚོགས་པ་ཚོགས་པའི་ཞིང་དེ་རང་རིག་གནས་ཀྱི་མྱུ་གུའི་རྒྱུ་ཡིན་པས་ཟེར། མ་ཁྱབ་ན་གཟུགས་རྟོགས་ཟེར་ན་ཕྱི་རོལ་དོན་དུ་གྲུབ་པའི་གཟུགས་རྟོགས་པས་མ་ཁྱབ་པར་ཐལ་ཟེར། ད་ལྟ་ཁྱབ་སྟེ། གཟུགས་ཁོ་རང་ཕྱི་རོལ་དོན་དུ་གྲུབ་པའི་གཟུགས་ཡིན་པའི་ཕྱིར་དེ་འདི་ལ་ཡ་ཡིན་མོ་ར། དེ་ལྟར་ཚོགས་པ་ཚོགས་པའི་ཞིང་དེ་རྟོགས་ཟེར་ན་རང་རིག་གནས་ཀྱི་མྱུ་གུའི་རྒྱུའི་ཁྱབ་པ་དང་བཅས་རྒྱུའི་ཁྱབ་པ་དང་བཅས་པའི་ཞིང་རྟོགས་པས་ཁྱབ་པར་ཐལ། ཁྱོད་རང་རིག་གནས་ཀྱི་མྱུ་གུའི་རྒྱུའི་ཁྱབ་པ་དང་བཅས་པའི་ཡིན་པར། ཞིང་ཡིན་པས་ཟེར། རང་རིག་གནས་ཀྱི་མྱུ་གུའི་རྒྱུའི་ཁྱབ་པ་དང་བཅས་པའི་ཞིང་རྟོགས། མདོར་ན་འོ་དེ་རང་རིག་གནས་ཀྱི་མྱུ་གུའི་རྒྱུ་ཡིན་པ་རྟོགས་པས་ཁྱབ། རྟོགས་པ་དང་རྒྱུ་ཡིན་པ་རྟོགས་པ་དང་རྒྱུ་ཡི་ཁྱབ་པ་དང་བཅས་པ་རྟོགས་པས་ཟེར། རྒྱུའི་ཁྱབ་པ་དང་བཅས་པའི་ཞིང་མ་རྟོགས། རྒྱུའི་ཁྱབ་པ་དང་བཅས་པའི་ཞིང་རྟོགས། འོ་དེ་བྱས་པའི་ཁྱབ་པ་བྱས་ནས་རྟོགས་ན་ཡང་དེའི་ཁྱབ་པ་བྱས་ནས་ཁྱབ་པ་དང་བཅས་པའི་གཟུགས་དེ་ཚོ་རྟོགས་སོང་ནའང་དེ་ཁྱབ་པ་བྱས་ནས་རྟོགས་མི་དགོས། དཔེར་ན་ཚང་མ་ཚང་མ་ཞིག་གི་རྒྱུ་ཅན་ཡོད། བདག་མེད་ཁྱབ་པ་དང་བཅས་པའི་ཤེས་པ་དེ་རྟོགས་སོང་ནའང་། ཤེས་པ་རྟོགས་སོང་ན་དེ། ཡང་ན་ཤེས་པ་རྟོགས་ན་བདག་མེད་ཁྱབ་པ་དང་བཅས་པའི་ཤེས་པ་རྟོགས་པས་ཁྱབ། ཁྱབ་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་ནི་ག་རེ། ཚད་མ་ཉམས་སུ་རང་རིག་དེ་གི་ཚད་མ་རང་རང་ཉམས་སུ་རང་གི་དང་ཉམས་སུ་མྱོང་བྱའི་ཚད་མ་དེ་བདག་མེད་ཁྱབ་པ་དང་བཅས་པའི་ཚད་མ་ཡིན་པར་རྟོགས། བདག་མེད་ཁྱབ་པ་དང་བཅས་པའི་ཤེས་པ་ཡིན་པར་རྟོགས། སོ་སྐྱེ་འཕགས་པ་ཐར་ལོ་ཟེར་རྒྱུ་མ་ཡིན་པར་ཐལ། བྱས་ནས་སུ་ཐལ་ལོ། བྱས་ནས་སུ་ལ་ས་རང་མ་རེད་བྱས། བྱས་ནས་སུ་ལ་ས་མེད་པར་ཐལ། ཚད་མ་རིགས་ཅན་ལ་བལྟ་བ་རེད། ཤེས་པ་ཡིན་ན་རང་ཉིད་གང་ཟེར། གྲུབ་པས་མ་ཁྱབ་པའི་མུ་དེ་བཞག་པ་ཡིན་པས། མ་ཁྱབ་མུ་དེ་ལ་བཞག་སོང་། བྱས་ནས་སུ་ལ་ས་ཆོས་ཅན་ཚུགས་ས་རང་མ་རེད། ཤེས་པ་ཡིན་ན་རང་ཉམས་སུ་མྱོང་རང་རིག་མངོན་སུམ་གྱིས་རྟོགས་པས་མ་ཁྱབ་པ་དེ་གང་ཟག་ཡིན་ན་དེ་ད་དེ་རྟོགས་པའི་ཆ་ཟེར་ན་ག་ས་དེ་འདྲ་དེ། གཞན་གྱིས་རྟོགས་ཟེར་ན་གཟུགས་ཁྱད་པར་དུ་བྱས་པ་དེ་རྟོགས་དགོས་ན། གཟུགས་ཁྱད་པར་དུ་བྱས་པའི་ནི་ག་རེ། གཟུགས་རྟོགས་པ་དེའི་ཚེ་ན་ཕྱི་རོལ་དོན་དུ་གྱུར་པའི་གཟུགས་རྟོགས་དགོས་ན་ཟེར་བ། ཕྱི་རོལ་དོན་དུ་གྱུར་པའི་གཟུགས་རྟོགས་ཨ་དགོས། ཤེས་པ་མཐོང་། གཟུགས་རྟོགས་སམ་ཕྱི་རོལ་དོན་དུ་གྱུར་པའི་གཟུགས་རྟོགས་ཟེར་ན་ལབ་དགོས་ར། ཕྱི་རོལ་དོན་དུ་གྱུར་པའི་གཟུགས་རྟོགས། འདི་རྟོགས་ཟེར་ན་སྒྲ་རྟོགས་ཟེར་ན་མི་རྟག་པའི་ཁྱད་པར་གྱི་སྒྲ་རྟོགས་པའི་ཆ་གང་ཟེར་ཞེ་ན། མ་ཁྱབ་པ་དང་མི་རྟག་པའི་ཁྱད་པར་དུ་གྱུར་པའི་སྒྲ་དང་སྒྲ་ཡི་ཁྱད་པར་དུ་གྱུར་པའི་མི་རྟག་གཉིས་ཀ་བྱས་རྟགས་ཀྱི་སྒྲ་མི་རྟག་པར་སྒྲུབ་པ་དེ་བསྒྲུབ་བྱ་ཡང་དག་ཡིན་པར་མཚུངས་པའི་ཕྱིར། སྒྲ་ཡི་མི་རྟག་དང་སྒྲ་མི་རྟག་ཁྱད་པར་དུ་གྱུར་པའི་སྒྲ་དང་སྒྲ་ཡི་མི་རྟག་པ་གང་ཟག་སྒྲ་ཡི་ཁྱད་པར་དུ་གྱུར་པའི་མི་རྟག་པ་གཉིས་ཟེར་བ་ལ་ཡ་དེ་དེ་འདྲ་དེ་ཚོགས་པ་གཅིག་ཚོགས་པ་བསྒྲུབ་བྱ་ཉིད་གང་ཟག་ཚོགས་པ་བསྒྲུབ་བྱ་ཉིད་ཡིན་ན་གཉིས་པོ་ཕན་ཚུན་ཁྱད་པར་ཅན་བསྒྲུབ་བྱ་ཟེར་དེ་དེ་ཡིན་པས་ཞེས་པ་རྒན་གྱིས་དེ་འདྲ་ནི་དེ་གསུངས་འདྲ། དེ་ཡིན་པས་ཞེས་པ་དེ་ཁོང་ཚོ་མ་ཡིན་ཟེར་གི་རེད། སྒྲ་ཡི་མི་རྟག་པ་དང་། སྒྲ་མི་རྟག་པ་གཉིས་ཟེར་ན་ངས་ཟེར་གྱི་བྱེད་པ་སྒྲ་ཡི་མི་རྟག་པ་དང་། གཞན་པ་ཡིན་གྱི། རྒྱུ་གང་ཡིན་པ་ཡིན་གྱི། འདི་ཡོད་ཅིང་། གཟུགས་རྟོགས་ཀྱང་། རང་རིག་ནི་མྱུ་གུའི་རྒྱུའི་ཁྱད་པར་དུ་གྱུར་པ། རྒྱུའི་ཁྱད་པར་དུ་གྱུར་པའི་ཤིང་ཡིན་པ་རྟོགས་དགོས་པའི་ཕྱིར། རྒྱུའི་ཁྱད་པར་དུ་ཤིང་ཁོ་ན་རྒྱུ་ཡིན་པ་རྟོགས། རྒྱུ་ཡིན་པ་རྟོགས་ཡོད་ས་ལ། རང་རིག་ནི་མྱུ་གུའི་རྒྱུ་ཟེར་བ་རྒྱུ། འོ་ན་དེ་རྟགས་དེ་ཆོས་ཅན་བཟུང་བ་དེ་དག་ཡང་། རང་ལུགས་ལ་ནི་རང་རིག་ནི་མྱུ་གུའི་རྒྱུ་མ་ཡིན་པ་དང་། རང་རིག་ནི་མྱུ་གུའི་རྒྱུ་ར། རྒྱུ་ཚོགས་པ་ཟེར་ཏེ་རང་རིག་ནི་མྱུ་གུའི་རྒྱུ་ཚོགས་པ་ལ་ཟེར་གྱི་ཡོད། རང་རིག་ནི་མྱུ་གུའི་རྒྱུ་ཚོགས་པ་རྟོགས་ཐུབ་ཅིང་། རྒྱུ་ཚོགས་པ་རྟོགས་མི་དགོས། རྒྱུ་ཚོགས་པ་རྟགས་སུ་བཀོད་པ་མ་ཡིན་པ། ག་ལ། རྒྱུ་ཚོགས་པ་རྟགས་སུ་བཀོད་ན་དེ་ལྟར་རྟགས་ཀྱི་མཚན་གཞི་རྒྱུ་ཚོགས་པ་རྒྱུ་གི་མཚན་ཉིད་ནི་བཀོད་ཅིང་། རྒྱུ་ཚོགས་པ་རྟོགས་སོང་ན་རང་རིག་ནི་མྱུ་གུ་ཅན་རང་ཡིན་པ་རྟོགས་འགྲོ་ཡོད་ཟེར་གྱི་མ་རེད་ལ། རྒྱུ་ཚོགས་པ་རྟོགས་སོང་ན། རང་མ་ལྟ་ཅི་ད་རྒྱུ་ཆ་ཚང་ལྟ་ཡི་སང་ཡིན་ན། མྱུ་གུ་ཅན་ཡང་ཡིན་པ། ཚད་མ་ཡིན་ན་མི་རྟག་པའི་ཁྱད་པར་དུ་བྱས་པའི་སྒྲ་ལ་ཚད་མ་ཡིན་དགོས། དེ་ཡིན་ན་མི་རྟག་པར་གྱུར་པའི་སྒྲ་ལ་ཡང་ཚད་མ་ཡིན་དགོས་ཞེས། གཟུགས་ལ་ཚད་མ་ཡིན་ན་ཕྱི་རོལ་དོན་དུ་གྱུར་པའི་གཟུགས་ལ་ཚད་མ་ཡིན་པས་ཁྱབ་པའི་ཕྱིར། བདག་མེད་ཁྱད་པར་དུ་གྱུར་པའི་ས་དེ་ཟླ་བ་ཞེས་བྱ་བའི་སྒྲ་དེ་ཚོ་དེ་ལྟ་ཡ་རེད། ཡོད་པ་ལ། དེ་ལྟ་ཡ་རེད། མི་རྟག་པ། ཕྱི་རོལ་དོན་དུ་གྱུར་པའི་གཟུགས་ཡོད་པ་ཡང་རྟོགས་དགོས་པར་ཐལ། གཟུགས་རྟོགས་དགོས་ན་སེམས་ཙམ་པས་འོང་ཕྱི་རོལ་དོན་དུ་གྱུར་པའི་གཟུགས་ཡོད་པར་རྟོགས། མ་རྟོགས་པ་དང་ཕྱི་རོལ་དོན་དུ་མེད་པའི་ཕྱི་རོལ་དོན་དུ་མ་གྲུབ་པའི་གཟུགས་མེད་པར་འཛིན་པའི་འཛིན་པ་མངོན་གྱུར་རྒྱུད་ལྡན་གྱི་གང་ཟག་ཡིན་པས་ཟེར་ལ། སེམས་ཙམ་པ་དེ་ཚོ་བརྗོད་པ་ཨང་གི་རེད། དེ་ཚོ་ཡིན་ན། སེམས་ཙམ་པ་དང་དེ་ཚོ་འདི་གང་ག་དེ་ལ་བཏང་ཡ་རེད། འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཡོད་ར། འཇམ་དཔལ་རྒྱུད་ཀྱི་རྗེས་དཔག་ཚད་མ་དེ་ཚོ་ལ་བཏང་ཡ་རེད། ཚད་མ་རྟོགས་ན་ཚད་མ་རྟོགས་ར་ད། རྗེས་དཔག་ཁྱད་པར་དུ་གྱུར་པའི་ནི་ག་རེ། ཚད་མ་རྟོགས་པ་དང་། རྗེས་དཔག་ཁྱད་པར་དུ་གྱུར་ཚད་མ་རྟོགས་པ་དང་ཟེར། མ་རྟོགས་ཟེར་ན་རྗེས་དཔག་ཚད་མ་རྟོགས་པ་དང་ཟེར། རྗེས་དཔག་ཚད་མ་རྟོགས་ཟེར་ན་རྗེས་དཔག་ཚད་མ་མ་ཡིན་པར་འཛིན་པའི་འཛིན་པ་དེ་མེད་པ་དང་ཟེར། རྗེས་དཔག་ཚད་མ་མེད་པར་འཛིན་པའི་འཛིན་པ་མེད་པ་དང་རྗེས་དཔག་ཚད་མ་ཡོད་པར་རྟོགས་པའི། རྗེས་དཔག་ཚད་མ། རྗེས་དཔག་ཚད་མ་མ་རྟོགས། རྗེས་དཔག་ཚད་མ་རྟོགས་ཟེར་ན་དེ་རྗེས་དཔག་ཚད་མ་ཚད་མ་མ་ཡིན་པ་དེ་ཁེགས་པའི་ཕྱིར། དེ་ནི་རྗེས་དཔག་ཚད་མ་ཚད་མ་ཡིན་པར་རྟོགས། ཚད་མ་མ་ཡིན་པར་འཛིན་པའི་འཛིན་པ་ཁེགས་པའི་ཕྱིར། དེ་འཛིན་པ་དེ་ཚོ་དེ་བཞག་ཁོ་བ་རེད། ཁོའི་རྗེས་ལ་ཁོའི་ལུགས་སྦྱོར་དུ་རྟོགས་པ་ས། ལོག་རྟོག་དེ་འོག་ཏུ་ལོག་རྟོག་དེ་བཞག་ཁོ་བ་རེད་ཅེས་པ་རེད། ལོག་རྟོག་དེ་བཞག་ཁོ་བ་རེད་ཅེས་པ་རེད། ཡང་མིན་རྒྱུད་ལ་གཉིས་ཀ་ཡོད་ཆོག་ལབ་ན་ནི། གཉིས་ཀ་ཡོད་མི་ཆོག་པ་དང་དེ་གཉིས་ནི་ག་རེ། ལྷན་ཅིག་མི་གནས་འགལ་ཡིན་པའི་ཕྱིར་རོ། ལྷན་ཅིག་མི་གནས་འགལ་བ་དང་ལྷན་ཅིག་མི་གནས་འགལ་ཡིན་པའི་ཕྱིར། རྗེས་དཔག་ཚད་མ་ཚད་མ་རྟོགས་ལ་རྗེས་དཔག་ཚད་མ་ལ་རྟོགས་རྟོགས་མ་རེད། ཡིན་པའི་ཕྱིར་ན། ལོག་རྟོག་སྦྱོར་ཆོས་གང་བཞག་སོང་ཟེར་ན། རྗེས་དཔག་ཁྱབ། རྗེས་དཔག་ཚད་མ་ཚད་མ་མ་ཡིན་པ་དེ། རྗེས་དཔག་ཚད་མ་ཚད་མ་མ་ཡིན་པ་ཁས་བླངས། རྗེས་དཔག་ཚད་མ་ཚད་མ་ཡིན་པ་གྲུབ་ཡིན་པ། འཇམ་དབྱངས་རྗེ་བཙུན་འཇམ་དབྱངས་ཡོད་མིན་ལ་རྗེས་དཔག་ཚད་མ་ཚད་མ་ཡིན་པ་གྲུབ། རྗེས་དཔག་འཛིན་པའི་མངོན་སུམ་ཡོད་ཀྱང་ཕ་ཡོད་པར་འཛིན་པའི། ཕ་ཡོད་པར་འཛིན་པའི་མངོན་སུམ་ཡོད་ཀྱང་ཕ་མེད་པར་འཛིན་པའི་འཛིན་པ་ཡོད་པ་མི་འགལ་བའི་ཕྱིར་དང་ཞེས་པ་དེ་རྟེན་གྱི་མི་སེམས་ཡོད་དོ། དེ་རྟེན་གྱི་མི་སེམས་ལྟ་ཚུལ་དེ། དེ་ནས་ཡང་དེ་ནས་ཡང་གཞན་པ་འདུག་སེ་བཏང་ཡང་བཏང་ཡང་བཏང་ཡང་དེ་ག་ས། ད་ལྟ་དེ་ཁོ་ཚོས་ག་དྲང་ངེས་ལ་མི་གནས་དེ་ག་རེ་ཡིན་ཟེར་བ་ན་རང་བཞིན་གྱི་རྟགས་ཡང་དག་ཡིན་ཟེར་ར། རང་བཞིན་གྱི་རྟགས་ཡང་དག་རང་བཞིན་གྱི་རྟགས་ཡང་དག་མ་ཡིན་པ་དང་རང་བཞིན་གྱི་རྟགས་ཡང་དག་ལ་ནི་ག་རེ། ཆོས་ཀྱི་ཁྱབ་པ་སྒྲུབ་པའི་རང་བཞིན་གྱི་རྟགས་ཡང་དག་དང་ཆོས་ཅན་གྱི་ཁྱབ་པ་སྒྲུབ་པའི་རང་བཞིན་གྱི་རྟགས་ཡང་དག་གང་ཡང་མ་ཡིན་པའི་ཕྱིར། ད་ལྟ་དེ། རང་འབྲས་ནས་ཀྱི་མྱུ་གུ་བཅད་རང་ཡིན་གྱི་རེད་བ། རང་འབྲས་ནས་ཀྱི་མྱུ་གུ་བཅད་རང་ཡིན་ཏེ། ཁ་བ་ཐོབ་པའི་ཞིང་ཡིན་པའི་ཕྱིར། འདི་གང་ཟེར་ཏེ་དེ་ནས་འདུས་ལ་མེད་འགྲོ་ཆོས་དེ་སྒྲུབ་ཀྱི་ཁོང་ཚོ་ལ་གི་དང་ཆོས་དེ་སྒྲུབ་ཀྱི་སྒྲུབ་རྟགས་ཡང་དག་གང་ཞིག་ཨ་ནི་ག་རྟགས་ཆོས་བདག་ཉིད་གཅིག་ཏུ་འབྲེལ་བའི་ཕྱིར། རྟགས་ཆོས་བདག་ཉིད་གཅིག་ཏུ་འབྲེལ་བའི་ཕྱིར་དེ་ནི་འོ་དེ་རྟགས་ཡང་དག་ཡིན་པ་དང་། འདི་རེད་བ་དང་རང་བཞིན་རྟགས་ཡང་དག་ཡིན་པའི་རྒྱུ་མཚན་འདྲ་བ་དང་། རང་བཞིན་རྟགས་ཡང་དག་ཡིན་པའི་རྒྱུ་མཚན་དེ་ལ་འདི་ནི་ཚང་མ་གསུམ་པ་འདི་བྱས། ད་ཆོས་ཅན་སྐད་ཅིག་མའི་དངོས་པོ་ཡིན་ཏེ་ནི་གྲུབ་པ་ཡིན་པའི་ཕྱིར་ན་རང་བཞིན་རྟགས་ཡང་དག་རེད་ཟེར་གྱི། དེ་བཀོད་ན་ཆོས་ཀྱི་ཁྱད་པར་སྒྲུབ་པའི། ཆོས་ཀྱི་ཁྱད་པར་སྒྲུབ་པའི་རྟགས་ཡང་དག་ཏུ་སྦྱོར་བ་ཞིག་ནོ། རྟགས་ཡང་དག་དེ་ལ་དེ་ལྟར་ཕྱེ་བ་ལ་དགོས་པ་ཡོད་ན་དབྱེ་རུང་སྟེ་ཟེར་ར། རྟགས་ཡང་དག་དེ་ལ་ནི་ག་རེ། དེ་དག་འགལ་རྟགས་ལ་མང་པོ་ཅིག་ཡོད་ར། ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་ཟེར་ཆོས་ཅན་གྱི་ཁྱད་པར་སྒྲུབ་པའི་འགལ་རྟགས་ཟེར་དེ་འདྲ་འདུག་བ། དེ་ཡོད་པ་ནང་བཞིན་ཞིག་བར་ད། རྟགས་ཡང་དག་ལ་ཡང་ནི་ག་གཏན་ཚིགས་ཡང་དག་དང་མི་རུང་གི་འགལ་རྟགས་སུ་སྦྱོར་བའི་ཞེས་པའི་དོན་ཏོ། རྟགས་ཡང་དག་ལ་ཡང་དེ་ལྟར་ཕྱེ་བ་ལ་དགོས་པ་ཡོད་ན་དབྱེ་རུང་སྟེ། སྒྲ་ཆོས་ཅན་སྐད་ཅིག་མའི་དངོས་པོ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཞེས་བཀོད་ན་ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་སུ་གྱུར་བ། ཆོས་ཀྱི་ཁྱད་པར་སྒྲུབ་པའི་རྟགས་ཡང་དག་ཏུ་འགྱུར་བ་བཞིན་ནོ། ཆོས་ཀྱི་ཁྱད་པར་སྒྲུབ་པའི་རྟགས་ཡང་དག་ཡིན་ཙང་། ཆོས་ཀྱི་ཁྱད་པར་སྒྲུབ་པའི་རྟགས་ཡང་དག་ཡིན་ཙང་། རྟགས་ཡང་དག་ད་ལྟ་དེ་རང་བཞིན་གྱི་རྟགས་ཡང་དག་མ་ཡིན་པ་དང་རང་བཞིན་གྱི་རྟགས་ཡང་དག་ཡིན་ན་རང་བཞིན་གྱི་རྟགས་ཡང་དག་ལ་ནི་ག་རེ། ཆོས་ཀྱི་ཁྱད་པར་སྒྲུབ་པའི་རང་བཞིན་གྱི་རྟགས་ཡང་དག་དང་ཆོས་ཅན་གྱི་ཁྱད་པར་སྒྲུབ་པའི་རང་བཞིན་གྱི་རྟགས་ཡང་དག་ནི་ག་རེ། ཆོས་ཀྱི་ངོ་བོ་སྒྲུབ་པའི་རང་བཞིན་གྱི་རྟགས་ཡང་དག་དང་ཆོས་ཅན་གྱི་ངོ་བོ་སྒྲུབ་པའི་རང་བཞིན་གྱི་རྟགས་ཡང་དག་བཞི་པོ་ཁོ་རང་ཡིན་དགོས་པ་ལས་དེ་བཞི་པོ་ཁོ་རང་མ་ཡིན་པའི། ཚོགས་པ་ཚོགས་པའི་ཤིང་ཆོས་ཅན་རང་འབྲས་ནས་ཀྱི་མྱུ་གུ་ཡང་ནི་ག་རེ་བྱུང་རང་ཡིན་ཏེ། ཤིང་དུ་ཕྱི་རོལ་དུ་ཚོགས་པ་ཚོགས་པའི་ཤིང་ཡིན་པའི་ཕྱིར་ན་སོ། དེ་ལ་ནི་ག་རེ། དེ་བཞི་པོ་ཁོ་རང་མ་ཡིན་པའི་ཟེར་ན་འགྲིག་གོ། ག་རེ་རེད་ཟེར་ན། ཆོས་ཀྱི་ཁྱད་པར་དང་ཆོས་ཅན་གྱི་ཁྱད་པར་གཉིས་ཀ་མ་རེད་ངེས་སུ་བྱས་རོགས། འདི་ནི་ཚིག་དེ་ནི་སྒྲོག་པ་མ་རེད་འགོག་པ་རེད་ཟེར་བ། འགལ་རྟགས་བྱ་བ་དང་འགལ་རྟགས་ཅན་གྱི་ཁྱད་པར། དེ་འདྲ་དེ་ཡིན་ན། རྟགས་ཡང་དག་ལ་ཡང་དབྱེ་བ་དེ་ཚོ་ཡོད་རེད་ཟེར་བ། རྟགས་ཡང་དག་ལ་དབྱེ་བ་བཞི། འགལ་རྟགས་ལ་དབྱེ་བ་བཞི་ཡོད་པ་ནང་བཞིན་རྟགས་ཡང་དག་དེ་ལ་དབྱེ་བ་བཞི་ཡོད་རེད། བཞི་ཡིན་ན་ཡང་ག་རེ་ཡིན་ཟེར་ན། རང་ལ་ལངས་སོ། མི་རྒྱ་ང་ཅི་མ་ཐུབ་ཅིག་ལེའུ་གསུམ་པ། ལེའུ་བཞི་པ། འགོ་ཚུགས་སོ་ལ། ད་སོ་ད་སོ། གཉིས་རེ་བ་ཅིག་འདུག་ད་གཉིས་རེ་བ་ཅིག་ཆགས་འདུག་ད། ད་སོ་ཡོང་འདུག་དང་པོ་དེ་ནི་ག་ལ། ཆགས་པ་ཡོད་མེད་དང་སེམས་བརྟག་དང་པོ་དེ་རྟགས་སེམས་ལ་ཡག་པོ་ཅིག་བརྟག་པ་ཚུལ་ལ་ཡག་པོ་བྲིས། ག་རེ་ག་རེ་ཡོད་མེད་དང་སེམས་ལ་ཡག་པོ་ཅིག་བྲིས། དེ་ནས་དུས་ཚོད་ཞེ་དྲག་རེད་མ་ཆུ་ཚོད་སྐར་མ་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཅིག་འགྲིག་ར། ད་ཅི་རེ་གཞུང་བྲིས་འགྲིག་ར། དེ་ནི་གཞུང་འདང་གི་མེད་ན་དེ་འདྲ་བྱས་ན་ག་རེ་སྤྱི་ཚོགས་ཀྱི་དོན་དག་རེད། མང་ཚོགས་ཀྱི་དོན་དག་རེད།